འདས་པའི་ཟླ་བ་འགའ་ཤས་ཀྱི་རིང་རྒྱ་ནག་ནང་ཏོག་དབྱིབས་ནད་དུག་དེ་སྔ་དང་བསྡུར་བ་ཡིན་ན་དར་ཁྱབ་ཆེ་རུ་ཕྱིན་ཡོད་ན་ཡང་། གལ་ཏེ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་པའི་གྲངས་ཀ་དེ་ཚོ་བདེན་པ་ཡིན་ན། དེང་སྐབས་ནད་པའི་གྲངས་ཀ་དེ་ནི་1500ལྷག་ཙམ་ལས་མེད་ན་ཡང་། རྒྱ་ནག་གི་ས་གནས་འགོ་ཁྲིད་ཚོས་ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་ལག་བསྟར་གཟབ་ནན་ངང་ནས་བྱེད་ཀྱི་ཡོད་པའི་ཆབ་སྲིད་ཀྱི་རྣམ་འགྱུར་སྟོན་རྒྱུའི་ཆེད་དུ། གྲོང་ཁྱེར་ཁག་གཅིག་རྗེས་གཉིས་མཐུད་ཀྱིས་སྒོ་རྒྱ་དམ་དྲག་བྱས་ནས། ཚོད་དཔག་བྱས་ན་དེང་སྐབས་རྒྱ་ནག་ནང་གི་གྲོང་ཁྱེར་ཆེ་ཁག་70ལྷག་ཙམ་དང་མི་མང་དུང་ཕྱུར་3ཙམ་འགྲོ་སྐྱོད་བྱེད་མ་བཅུག་པར་ཁྱིམ་དུ་བཀག་ནས་བཞག་ཡོད་པ་རེད། དེང་སྐབས་འཛམ་གླིང་ཡུལ་གྲུ་མང་ཆེ་བའི་ནང་ནད་ཡམས་བཀག་འགོག་གི་དམ་དྲག་མང་ཆེ་བ་མེད་པ་བཟོས་ནས་རྒྱུན་ལྡན་གྱི་འཚོ་བ་སྐྱེལ་འགོ་ཚུགས་ཡོད་པ་སྟེ། དཔེར་ན། རྒྱ་ནག་དང་ཐག་ཉེ་ཤོས་ཡིན་པའི་རྒྱལ་ཁབ་ཐའེ་ཝན་ལ་ཆ་བཞག་པ་ཡིན་ན། ཟླ་བ་འདིའི་ཚེས་12ཉིན་ནས་ཨ་མི་རི་ཀ་སོགས་ཀྱི་རྒྱལ་ཁབ་མང་པོ་ཞིག་ནས་ཐའེ་ཝན་ནང་ཡོང་མཁན་ཚོར་དམིགས་བསལ་གྱི་བཀག་འགོག་སོགས་གང་ཡང་མེད་པ་བཟོས་ཡོད་པ་རེད། རྒྱ་ནག་ནང་གི་བཀག་རྒྱ་དམ་དྲག་དེ་དག་ནི། ད་ལོའི་སྤྱི་ཟླ་10པའི་ནང་རྒྱ་ནག་དམར་ཤོག་གི་ཚོགས་ཆེན་20པ་འདི་འཚོགས་ལ་ཉེ་བའི་སྐབས་དེར་བྱུང་བ་ཞིག་ཡིན་པ་དང་། ལྷག་པར་དུ་ད་ལོའི་ཚོགས་འདུ་དེའི་རིང་ལ་ཞི་ཅིན་ཕིང་གི་ལས་དུས་གསུམ་པ་དེ་བྱེད་རྒྱུ་ཡིན་པར་མི་མང་ཆེ་བས་ཡིད་ཆེས་བྱེད་ཀྱི་ཡོད་པས། རྒྱ་ནག་ས་གནས་ཁག་གི་འགོ་ཁྲིད་ཚོས་ཞི་ཅིན་ཕིང་ལ་ལྷག་བསམ་རྣམ་དག་དང་བརྩི་བཀུར་བྱེད་ཀྱི་ཡོད་པའི་རྣམ་འགྱུར་མཚོན་རྒྱུའི་ཆེད་དུ། འགྲན་རྩོད་ལྟ་བུའི་ངང་ནས་དམ་དྲག་གཅིག་ལས་གཅིག་ཆེ་བ་བྱེད་ཀྱི་ཡོད་པ་སྲིད་དོན་ཉམས་ཞིབ་པ་ཚོས་བརྗོད་ཡོད་འདུག། ཡིན་ན་ཡང་ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་འདིའི་འགྲོ་སོང་ཡང་ཇེ་ཆེར་འགྲོ་གི་ཡོད་པ་སྟེ། དཔེར་ན་རྒྱ་ནག་གི་དཔལ་འབྱོར་ཐོན་ཚད་འདི་འདས་པའི་ཟླ་བ་གསུམ་གྱི་རིང་ཤུགས་ཆེ་མར་ཆག་ཡོད་པ་དང་། ལྷག་པར་དུ་ཉིན་གཉིས་ཙམ་གོང་རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུའུ་ནང་ས་ཡོམ་བྱུང་བའི་སྐབས་སུ། མི་ཚོ་ཕྱི་ལ་ཉེན་གཡོལ་དུ་འགྲོ་མ་བཅུག་པར་ཁང་པའི་ནང་བཀག་ནས་བཞག་ཡོད་པ་དེར། རྒྱ་ནག་ནང་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་དང་། ཞི་ཅིན་ཕིང་གི་ནད་དུག་གཙང་སེལ་གྱི་སྲིད་ཇུས་དེར་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པས། གལ་ཆེའི་དམར་ཤོག་གི་ཚོགས་འདུ་མ་འཚོགས་གོང་ལ་གནད་དོན་དེ་ནི་དེང་སྐབས་སྤྱི་ཚོགས་བརྟན་ལྷིང་གི་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད་པ་རེད།